ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོའི་ཟླ་བ་བདུན་པའི་ཚེས་4རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་སྐུ་ཞབས་ཨེ་ལི་ཝེ་སིལ་འདས་གྲོངས་སུ་གྱུར་ཡོད་པ་དང་། གོང་ས་མཆོག་གིས་ཐུགས་ཉེ་བའི་གྲོགས་པོ་དམ་པ་དེས་ཁོང་གི་ནང་མི་རྣམས་ལ་ཐུགས་གསོའི་གསུང་འཕྲིན་བསྩལ་འདུག། སྐུ་ཞབས་ཨེ་ལི་ཝེ་སིལ་དམ་པ་ཁོང་ཨ་རིའི་ནིའུ་ཡོག་ཏུ་གཟའ་སྤེན་པའི་ཉིན་སྐུ་གཤེགས་ཡོད་པར་བརྟེན། ཁོང་གི་བཟའ་ཟླ་མེ་རི་ཝེ་སིལ་ལ་གོང་ས་མཆོག་གིས་ཐུགས་གསོའི་གསུང་འཕྲིན་དུ་འཁོད་པ་ལྟར་ན། གོང་ས་མཆོག་གིས་སྐུ་ཞབས་ཨེ་ལི་ཝེ་སིལ་དམ་པ་ཁོང་ནི་བཟང་བོའི་ཡོན་ཏན་ལྡན་པའི་སྐྱེས་བུ་ཞིག་ཡིན་པར་མ་ཟད། བོད་མིའི་གྲོགས་པོ་བརྟན་པོ་ཞིག་ཡིན་པ་དང་། ངས་དམ་པ་ཁོང་གི་ཆེད་དུ་སྨོན་ལམ་འདེབས་རྒྱུ་ཡིན་ཞེས་གསུང་འཕྲིན་བསྩལ་འདུག། སྐུ་ཞབས་ཨེ་ལི་ཝེ་སིལ་མཆོག་སྤྱི་ལོ་1928ལོ་རོ་མེ་ནི་ཡ་རུ་སྐུ་འཁྲུངས་ཤིང་། འཇར་མན་ནིའི་ནཱ་ཚིའི་གཅིག་སྡུད་བཙོན་ར་ནས་སྲོག་ཐར་ཙམ་བྱུང་རྗེས། འཛམ་གླིང་འཁྲུག་ཆེན་གཉིས་པའི་རྗེས་སུ་ཁོང་ནི་རྩོམ་པ་པོ་ཞིག་དང་། དགེ་རྒན་ཆེན་མོ། ཆབ་སྲིད་ཀྱི་ལས་འགུལ་བ་ཞིག་ཆགས་ཡོད་པ་རེད། ཁོང་གིས་རང་དབང་དང་ཞི་བདེའི་ཆེད་དུ་འཐབ་རྩོད་མཚམས་མ་ཆད་པར་གནང་སྟེ། ཁོང་གི་བརྩམས་ཆོས་ནའི་ཊི་སྟེ་བོད་སྐད་དུ་མཚན་མོ་ཞེས་པའི་དཔེ་དེབ་དེ་སྤྱི་ལོ་1986ལོར་ཞི་བདེའི་གཟེངས་རྟགས་ཐོབ་ཡོད་པ་དང་། གཟའ་སྤེན་པའི་ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་དམ་པ་ཁོང་གི་སྐུ་ཚེ་འཕེན་པ་རྫོགས་ཡོད་པ་རེད། གཟའ་པ་སངས་ཉིན་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཡོད་པའི་འབྲས་སྤུངས་བླ་སྤྱི་རུ་ཞབས་སོར་བདེ་བར་འཁོད་དེ། འདས་པའི་ཉིན་ཤས་ཀྱི་རིང་ལ་མཛད་འཕྲིན་ཁག་ཞིག་བསྐྱངས་ཡོད་པ་རེད། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གཙོ་བོར་བྱས་པའི་བླ་གྲྭ་ཡོངས་དང་གཞིས་ཆགས་ཁག་གི་མི་མང་གིས་གོང་ས་མཆོག་ལ་ཕེབས་བསུ་གཟབ་རྒྱས་བྱས་ཤིང་། གོང་ས་མཆོག་གིས་དེར་གསུང་བཤད་གནང་བ་ལྟར་ན། ད་ལོར་གོང་ས་མཆོག་གིས་ཁོང་གི་འཁྲུངས་སྐར་དུས་ཆེན་དེ་རྒྱ་གར་ལྷོ་ཕྱོགས་སུ་རོལ་འཆར་ཡོད་འདུག། ཡང་གོང་ས་མཆོག་གིས་དེར་གསུང་བཤད་གནང་བ་ལྟར་ན། འཛམ་གླིང་སྟེང་དུ་སེམས་ཁམས་རིག་པའི་སྐོར་ལ་དོ་སྣང་གསར་བ་ཞིག་ཡོང་བཞིན་པའི་སྐོར་དང་། གོང་ས་མཆོག་གིས་ནང་བསྟན་རིག་པ་མཚམས་སྦྱོར་བྱེད་རྒྱུ་མ་གཏོགས། སེམས་ཁམས་རིག་པའི་སྐོར་ལ་ལག་བསྟར་བྱས་ནས་མཇུག་སྐྱེལ་རྒྱུ་དེ་གཞུང་ཆེན་སློབ་གཉེར་གནང་མཁན་གྱི་གྲྭ་ས་མ་གཏོགས་མི་འདུག་ཞེས་གསུངས་འདུག། ཡང་གོང་ས་མཆོག་གིས་ཉིན་ཤས་ཀྱི་རིང་ལ་སེ་འབྲས་དགེ་གསུམ་དང་རྒྱུད་གྲྭ་སྟོད་སྨད། བཀྲ་ཤིས་ལྷུན་པོ། ར་སྟོད། རྫོང་དཀར་ཆོས་སྡེ་དང་། ཡང་བོད་ནས་ཕེབས་པའི་དགེ་འདུན་པ་སོགས་བསྡོམས་པས་གྲྭ་བ་900ཙམ་ལ་དགེ་སློང་སྒྲུབ་བཞིན་ཡོད་པ་རེད། སོ་ཏི་ཨ་ར་བི་ཡ་རྒྱལ་ཁབ་ཀྱི་ནང་སྲིད་བློན་ཆེན་གྱིས་དེ་རིང་གཟའ་ཟླ་བའི་ཉིན་བཤད་པ་ལྟར་ན། གྲོང་ཁྱེར་ཇ་ཌ་ཞེས་པའི་ནང་དུ་ཡོད་པའི་ཨ་རིའི་དོན་གཅོད་ཁང་གི་ཐག་ཉེ་ས་ཞིག་ཏུ་མི་ཞིག་གིས་ལུས་ལ་འབར་རྫས་ཐོགས་ནས་རང་ཤི་བརྒྱབ་ཡོད་པའི་གནས་ཚུལ་ཐོན་འདུག། ནང་སྲིད་བློན་ཆེན་གྱིས་གསལ་བཤད་བྱས་པ་ལྟར་ན། བདེ་སྲུང་བས་དོགས་ཡོད་མི་སྣ་ཞིག་རྗེས་འདེད་བྱས་ནས་མི་དེའི་ཐག་ཉེ་སར་བཅར་སྐབས། མི་དེས་གློ་བུར་དུ་རང་གི་ལུས་ལ་ཐོགས་ཡོད་པའི་འབར་རྫས་སྤར་ནས་རང་ཤི་བརྒྱབ་ཡོད་པ་དང་། བདེ་སྲུང་བ་གཉིས་རྨས་ཡོད་པ་དང་། ད་ལྟ་ཁོང་གཉིས་སྨན་ཁང་དུ་བསྐྱལ་ཡོད་པ་རེད། ཨ་རིའི་གཞུང་ཚབ་ཁང་གིས་གཞུང་ཚབ་མི་སྣ་སུ་ལ་ཡང་རྨས་སྐྱོན་ཕོག་མེད་པ་གསལ་བཤད་བྱས་འདུག། ཡང་བང་ལ་དེ་ཤི་སྲིད་བློན་གྱིས་གཟའ་སྤེན་པའི་ཉིན་འཇིགས་སྐུལ་བས་གཏོར་རྒོལ་བྱས་ནས་ཌ་ཁ་གྲོང་ཁྱེར་དུ་མི་སེར་དཀྱུས་མ་20ཐམ་པ་དང་ཉེན་རྟོག་པ་གཉིས་བསད་པ་དེ་ལ་མྱ་ངན་གུས་འདུད་བྱས་འདུག། འཇིགས་སྐུལ་བས་ཟ་ཁང་ནང་དུ་མེ་མདའ་བརྒྱབ་ནས་བསད་པའི་ཁོངས་སུ་རྒྱ་གར་བ་དང་ཨི་ཊ་ལི། ཉི་ཧོང་བ་དང་ཨ་རིའི་མི་སེར་ཡང་ཡོད་པས། མྱ་ངན་ཚོགས་འདུ་དེ་རུ་རྒྱལ་ཁབ་དེ་དག་གི་གཞུང་ཚབ་ཡང་ཕེབས་ཡོད་པ་རེད། ཡང་ཨའི་སི་སི་འཇིགས་སྐུལ་ཚོགས་པས་ཁ་ཆེའི་ཆོས་ལུགས་ཀྱི་ར་མ་དཱན་དུས་ཆེན་དང་བསྟུན་ནས། ཨི་རག་གི་རྒྱལ་སའི་ཁྲོམ་ར་ཆེན་པོ་ཞིག་ལ་འབར་རྫས་བཞག་ནས་གཏོར་རྒོལ་བྱས་པར་མ་ཟད། མི་124བསད་ཡོད་པ་དང་། མི་186ལ་རྨས་སྐྱོན་བཏང་ཡོད་པ་རེད། གཏོར་རྒོལ་འདི་ནི་ཨི་རག་གཞུང་གིས་ཨའི་སི་སི་འཇིགས་སྐུལ་བ་གྲོང་ཁྱེར་ཧྥུ་ལུ་ཇ་ནས་མཐར་སྐྲོད་བཏང་བའི་རྗེས་སུ་བྱུང་བ་ཞིག་ཡིན་པ་དང་། ཨའི་སི་སི་གྲོང་ཁྱེར་དེ་ནས་མཐར་སྐྲོད་བཏང་བའི་རྗེས་ཀྱི་གཏོར་རྒོལ་ཆེ་ཤོས་དང་། རྨས་སྐྱོན་ཚབས་ཆེ་ཤོས་དེ་ཆགས་ཡོད་པ་རེད། དེ་རིང་ནི་ཨ་རིའི་རང་བཙན་ཐོབ་པའི་ཉིན་མོ་ཡིན་པ་དང་། མི་ཚོགས་འདུ་འཛོམས་བྱེད་པའི་ཉིན་མོ་འདིར་བདེ་སྲུང་མི་སྣས་འཇིགས་སྐུལ་བའི་གཏོར་རྒོལ་སྔོན་འགོག་བྱེད་པའི་ཆེད་དུ་དོ་དམ་ནན་པོ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཨ་རིའི་རང་བཙན་གྱི་ཉིན་མོ་འདིར་ནང་མི་ལྷན་འཛོམས་བྱས་ནས་སྤྲོ་གསེང་ལ་རོལ་ཏེ། མཚན་མོ་ཤོག་སྦག་སྣ་ཚོགས་སྤར་སྲོལ་ཡོད་པ་དང་། ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་དུ་མི་ཞིག་ཤོག་སྦག་འདྲ་བའི་འབར་རྫས་ཤིག་གི་སྟེང་དུ་ཧ་མ་གོ་བར་གོམ་པ་སྤོས་པས། འབར་རྫས་དེ་གས་ནས་ཁོའི་རྐང་པ་རྨས་སྐྱོན་ཆེན་པོ་བཟོས་འདུག། The explosion that could have been an experiment. ཉེན་རྟོག་པས་ཞིབ་འཇུག་བྱས་པ་ལྟར་ན། འབར་རྫས་དེ་ནི་མི་ཞིག་གིས་ཤོག་སྦག་དང་ཡང་ན་འགད་རྫས་ཚོད་ལྟ་བྱས་པ་ཡིན་པ་འདྲ་བ་མ་གཏོགས། འཇིགས་སྐུལ་བས་གཏོར་རྒོལ་བྱས་པ་ཡིན་པའི་དཔང་རྟགས་གང་ཡང་མི་འདུག་ཅེས་གསལ་བཤད་བྱས་འདུག། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཏུ་སྤེལ་བའི་གནས་ཚུལ་ལྟར་ན། རྒྱ་ནག་གི་ཀྲུང་དབྱང་དམར་ཤོག་གཞུང་སྒྲུབ་ཁང་གི་འགན་འཛིན་ཟུར་པ་ལིན་ཅི་ཧྭ་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག། ལིན་ཅི་ཧྭ་ལ་ཚེ་བཙོན་གྱི་ཁྲིམས་ཐག་གཅོད་དགོས་དོན་ནི། ཁོ་རྒྱ་ནག་གི་ཀྲུང་དབྱང་དམར་ཤོག་གཞུང་སྒྲུབ་ཁང་གི་འགན་འཛིན་ཡིན་པ་དང་། རྒྱ་ནག་གི་སྲིད་འཛིན་ཟུར་པ་ཧུའུ་ཅིན་ཐའོ་ལ་རོགས་རམ་བྱེད་མཁན་གྱི་འགན་འཛིན་གྱི་གོ་གནས་ཡོད་པའི་སྐབས་སུ། ཁོས་གོ་སྐབས་དེའི་ཤུགས་རྐྱེན་བེད་སྤྱད་ནས་རྒྱ་ནག་གི་སྒོར་མོ་ས་ཡ་77ལྐོག་ཟ་བྱས་ཡོད་པ་དང་། རྒྱ་ནག་གི་རྒྱལ་ཁབ་ཀྱི་གསང་བ་བརྐུས་པ་དང་དབང་ཆ་ལོག་སྤྱོད་བྱས་ཡོད་པའི་ཉེས་པ་བཙུགས་ནས། ཁོ་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་འདུག། 法院判决结果，我不上诉。 མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།